གི་དམངས་གཙོ་ལ་Tibetan Democracy ལབ་དེ་ནང་ལ་ཡ་ཁྱེར་སླེབས་དགོས་དེ་མིག་དཔེ་ལྟ་དགོས་དེ་ག་རེ་ང་རང་ཚོ་ཕའུན་ཌེ་ཤན་ལ་གཅིག་དེ་གཞི་རྩ་དེ་ཡག་པོ་བཏིང་དགོས་གཅིག་དེ་གལ་ཆེན་པོ་ཆགས། མི་མང་ཚོ་གི་ནང་ལ་ཡ་དམངས་གཙོ་གི་ལྟ་བ་འཁྱེར་ཕྱོགས་རེད། དམངས་གཙོ་གི་ནང་ལ་ད་དམངས་གཙོ་ལབ་ན་ག་འདྲས་ཅིག་ལབ་ཀྱི་ཡོད་དེ་དེ་ཧ་གོ་ཡ་དེ་མི་མང་ནང་ལ་དང་ཤོས་དེ་དམངས་གཙོ་ལམ་ལུགས་ཅིག་འགྲོ་ཐུབ་པ་ལ་མི་མང་གི་དམངས་གཙོ་ལབ་ཡ་དེ་ག་རེ་ཡིན་པ་ཅིག་ཧ་གོ་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ལབ་འདུག་བྱས་ཐུགས་རྗེ་གནང་། ངས་ག་རེ་ལབ་ཡོད་ལབ་ན་ད་དམངས་གཙོ་དེ་ཏིས་ཅིག་གཞི་རྩ་བརྟན་པོ་དང་རྒྱུན་རིང་པོ་གནས་ཡ་ལ་གཙོ་བོ་མི་མང་གིས་སོ་སོ་གི་བསམ་བློ་ག་འདྲས་བཏང་དགོས་ལབ་ན། དང་ཤོས་དེ་ལ་གལ་ཆེ་ཤོས་གཅིག་དེ་འདི་རེད་ད། མི་མང་ཚོ་ལ་ད་ཤེས་བྱ་ཡོན་ཏན་ཡོད་ལ་ད་འབྲི་ཀློག་ཤེས་མཁན་དེ་ལི་ཊི་རེ་སི་ལབ་ར་ད་དེ་ལ་འདི་དཔེ་གལ་ཆེན་པོ་རེད། ད་འདི་ཡོད་པ་ཡིན་ན་དམངས་གཙོ་གི་འགྲོ་སྟངས་དེ་ག་ལེ་ག་ལེ་གོ་རིམ་བྱས་ནས་ཡར་རྒྱས་འགྲོ་ཡ་གི་ད་མགྱོགས་ཤོས་དེ་ལི་ཊི་རེ་སི་རེད། དེ་པར་ན་ཨ་ནི་དམངས་གཙོ་དེ་མགྱོགས་པ་ཆགས་འགྲོ་རེད། ཨ་ནི་དམངས་གཙོ་ནང་ལོགས་ལ་མི་སོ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 ་བསམ་བཏང་སྟངས་ཡོད་དེ་ཐོབ་ཐང་དེ་ཡོད་ད། དམངས་གཙོ་ནང་ལ་ག་རེ་ཡོད་ལབ་ན་ད་གང་ནས་མ་གཅིག་ལ་བཤད་རྒྱུ་དེ་ལ་ཐག་ཡིན་གཅིག་མིན་གཅིག་ཉན་དགོས་མེད་ལ་ཡ་མ་ད་དམངས་སོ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 ་བསམ་བཏང་སྟངས་དེ་ལ་སོ་སོ་སོ་བྱེད་ཆོག་པ་ད་དེ། གལ་སྲིད་སོ་སོ་ལྟ་བ་ལོག་ལྟ་ལ་ད་ལྟ་བ་ལོག་ལྟ་ལ་མ་སོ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 ་ད་གང་ནས་བྱེད་རྒྱུ་དེ་འགྲིག་གི་མི་འདུག་ལབ་ན་ཡར་ལངས་ཆོག་ད་འདི་མེད་པ་ཡིན་ན་ཨ་ནི་ཌེ་མོ་ཀེ་རེ་སི་ལ་དེ་ཞུ་ཡི་མ་རེད། བྱས་ཙང་ལྟ་བ་ལོག་ལྟ་དང་ཁོ་ལ་ད་དགག་པ་རྐྱེན་གྱི་དེ་ཚོ་ཡིན་གཅིག་མིན་གཅིག་དགོས་ད། བྱས་ཙང་དེ་ཌེ་མོ་ཀེ་རེ་སི་དེ་དཔེ་ཡག་པོ་འདུག་བསམ་གི་འདུག་ངས། ང་ཚོ་ད་དམངས་གཙོ་ཅིག་ནང་ཡིན་དུས་མི་མང་པོ་ཅིག་ཡོད་རེད། མི་ཚང་མ་གི་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡོད་རེད་ར། བསམ་བློ་བཏང་སྟངས་ལོགས་ཀ་རེད། མི་ཡི་ཨའི་ཌི་ཡ་ལོགས་ཀ་རེད། མི་ཚང་མ་གི་ད་སོ་སོ་གི་ཨའི་ཌི་ཡོ་ལོ་ཇི་ལབ་ཡི་ར། དེ་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད། དེ་འདྲས་ཅིག་ཡིན་དུས་ནང་ལོགས་ལ་ཀོན་ཕི་ལིག་ལབ་དེ་རང་བཞིན་སླེབས་འགྲོ་གི་རེད། ཀོན་ཕི་ལིག་ལབ་སླེབས་དུས་ཀོན་ཕི་ལིག་ཚང་མ་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ཡོད་དུས་དེ་ཚང་མ་རང་བཞིན་ནེ་གེ་ཊིབ་ཅིག་ཡིན་པ་ཆགས་ཡོད་མ་རེད། དེ་ནང་ལོགས་ཡི་ད་ང་ཚོ་གི་ད་མེན་དེ་ནང་ལོགས་ལ་ད་ང་ཚོ་གི་ཡར་རྒྱས་ཅིག་བཏང་ང་གོང་འཕེལ་ཅིག་སྤེལ་ཆེད་དུ་ཨ་ནི་ང་ཚོ་གི་ད་མེན་གཙོ་བོ་དེ་ག་ལབ་ན་ཌའི་ལོག་ལབ་ཡི་ར། མི་ཕར་ཚུར་སྐད་ཆ་བཤད། སྐད་ཆ་བཤད་ནས་ཨ་ནི་ད་ཞི་བདེ་ངང་ནས་སྐད་ཆ་བཤད་ཐོག་ནས་ཨ་ནི་ང་ཚོ་གི་ད་འབྲས་བུ་ཅིག་སྟོན་ཡ་ཡོད་རེད། ཨ་ནི་ད་ཅིག་རི་ཛལ་ཅིག་སྟོན་ཡ་ཡོད་རེད་བསམ་གྱི་འདུག་ར་ངས། མི་གཅིག་གིས་སོ་སོ་གི་ད་བསམ་བློ་འཁྱེར་སྟངས་ཅིག་ཡོད་མ་རེད། འོན་ཏེ་མི་གཞན་དག་དེ་ལས་བསམ་བློ་འཁྱེར་སྟངས་ཡག་ག་ཡོད་ལབ་ཡ་གི་ཅིག་བསམ་བློ་ཅིག་སླེབས་ཡོང་དུས་འདི་ག་དུས་རང་བཞིན་གྱིས་ད་སོ་སོ་གི་བསམ་བློ་དེ་ཡག་ག་ཡོད་ལབ་ཅིག་གྲུབ་ཡ་གི་ཆེད་དུ་ཅིག་བྱེད་ཡོང་དུས་འདི་ཀོན་ཕི་ལིག་དེ་རང་བཞིན་གྱིས་སླེབས་འགྲོ་གི་རེད། ཕར་ཕྱོགས་དེ་གིས་ད་ག་རང་གཅིག་པ་གཅིག་རྐྱང་བསམ་གི་ར། ངའི་བསམ་བློ་འཁྱེར་ངའི་འཁྱེར་ཕྱོགས་དེ་ཁོ་ལས་ཡག་ག་ཡོད་བསམ་ཡ་གི་དེ་འདྲ་གི་ལྟ་བ་ཅིག་ཡོང་དུས་ཨ་ནི་ཕར་གཉིས་ཀྱི་བར་དུ་ལ་ད་ཀོན་ཕི་ལིག་བྱུང་ཡ་ད་ངེས་གཏན་འདྲ་བོ་ཅིག་རེད་ར། ཡིན་ནའི་ད་ཀོན་ཕི་ལིག་དེ་ད་ཕྱོགས་ཡག་ག་ཕྱོགས་ལ་འཁྱེར་དགོས་རེད། སྡུག་ག་ཕྱོགས་ལ་ལབ་ཡ་ཅིག་ཡོད་ར། ཀོན་ཕི་ལིག་ཁ་ཤས་ཨ་ནི་མཐའ་མ་དེ་ལ་ཡང་དམག་ཤོར་ཡ་ད་འཁྲུག་པ་ཤོར་ཡ་ད་དེ་འདྲ་གི་ཡང་ཅིག་ཆགས་འགྲོ། དེ་འདྲ་འདྲ་བོ་ཅིག་ཆགས་པ་ཡིན་ན་དེ་ཀོན་ཕི་ལིག་དེ་ནེ་གེ་ཊིབ་ཆགས་འགྲོ་གི་ཡོད་ར། ཡང་པོ་ཟི་ཊིབ་ཀོན་ཕི་ལིག་ལབ་ན་ང་ཚོ་ཀོན་ཕི་ལིག་དེ་གི་ད་སོ་སོ་གི་ད་ལྟ་བསམ་བློ་འཁྱེར་ཕྱོགས་དེ་ཡང་བསམ་བློ་འཁྱེར་ཕྱོགས་གཉིས་ཀ་གི་ཐོག་ནས་ཡང་གྲུབ་འབྲས་ཐོན་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བ། གལ་སྲིད་བསམ་བློ་ཨ་ནི་མི་གཉིས་དེ་སོ་སོ་གི་བསམ་བློ་དེ་སོ་སོ་ད་ངས་ང་རང་གི་བསམ་བློ་མར་བཤད་རེད་ད། མི་ཁོ་རང་གི་ཨའི་ཌི་ཡོ་ལོ་ཇི་དེ་མར་བཤད་རེད་ད། ང་གཉིས་ཀྱི་བར་དུ་ལ་ཨ་ནི་གཉིས་ཀ་གི་ཕར་ཚུར་ཌའི་ལོག་བྱེད་རེད་བ། ཕར་ཚུར་སྐད་ཆ་བཤད། ཁོ་གི་བསམ་བློ་དེ་བཏང་སྟངས་དེ་ངས་ཉན། ངའི་བསམ་བློ་བཏང་སྟངས་དེ་ཉན། དེ་གཉིས་བར་དུ་ལ་ཨ་ནི་བསམ་བློ་དེ་གི་གྲུབ་འབྲས་ག་རེ་འདྲ་བོ་ཞིག་ཐོན་འདུག་ར། སོ་སོ་སྐད་ཆ་བཤད་བྱས་ཀམ་པྲོ་མའི་སི་བྱེད་དགོས་ཁ་ཤས་ཤིག་ཡོད་རེད། ག་ཅིག་ལ་སོ་སོ་བསམ་བློ་སོ་སོ་གི་བཏང་ན་ཡག་ག་ཞིག་མཐོང་གི་ཡོད་རེད། ད་ཡང་ཟུར་མི་མང་པོ་ཅིག་གིས་ཡང་བསམ་འཆར་དེ་ལ་ཅིག་བཏང་ཡོང་དུས་ཡང་དེ་ལ་ནོར་འཁྲུལ་ཏིས་ཏིས་ཐོན་ལ་ཡོང་དུས་ཡང་དེ་ལ་ཁས་ལེན་བྱེད་ཡ་འགྲོ་ཡོད་རེད་བ། ང་ཚོ་སོ་སོ་བསམ་འཆར་དེ་ཡག་ཤོས་ཡག་པོ་ཡིན་བསམ་གྱི་འགྲོ་བསྡད་ན་ཁས་ལེན་ནོར་འཁྲུལ་ཡོད་གི་ཡོད་གི་ཁས་ལེན་མ་བྱས་ན་འདི་ཡར་རྒྱས་འགྲོ་ཐུབ་མ་རེད་བ། འདི་ཡར་རྒྱས་འགྲོ་ཡ་ཞིག་སོ་སོ་གི་བསམ་བློ་ལ་ཡང་ནོར་འཁྲུལ་ཡོད་པ་ཡིན་ན་ཡང་ཕྱིར་འཐེན་བྱེད་ཡ་འགྲོ་ཡོད་རེད་བ། ཨ་ནི་ཕར་ཕྱོགས་ཀྱི་བསམ་བློ་དེ་ལ་ཡང་ནོར་འཁྲུལ་ཡོད་ན་ནོར་འཁྲུལ་སྟོན་དུས་ཡང་ཕར་ཕྱོགས་མི་དེ་གིས་ཉན་ཡ་ཞིག་ཡོད་རེད་བ། ཕར་ཚུར་འོ་འདི་བྱེད་དུས་ཨ་ནི་སོ་སོ་བསམ་བློ་དེ་ཨ་ནི་གི་གྲུབ་འབྲས་དེ་ཨ་ནི་པོ་ཟི་ཊིབ་ཕྱོགས་ལ་འགྲོ་གི་རེད་བསམ་གྱི་འདུག་ཡོད། ངས་དེ་འདྲ་འདྲ་བོ་ཞིག་བསམས་སོང་། དམངས་གཙོ་ནང་ལོགས་ལ་ཡ་རྩོད་རྙོག་སླེབས་དེ་ཡིན་པ་དེ་ཤོར་རེད། ག་ཅི་ལབ་ན་མི་ཚང་མ་གི་བསམ་འཆར་བཤད་ཡ་གི་ཐོབ་ཐང་ཡོད་རེད། མི་ཚང་མ་བཤད་དུས་ཨ་ནི་ཚང་མ་ཆ་སྙོམས་ཡོང་བ་དེ་ཨ་ནི་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རྩོད་རྙོག་དེ་ཡོང་དུས་མི་དེ་རྩོད་རྙོག་སེལ་ཐབས་ལ་ཨ་ནི་གོང་གི་ཁོང་ཚོས་བཤད་པ་ནང་བཞིན་ང་ཚོ་གོ་བསྡུར་བྱས་དང་ཨ་ནི་ཕར་ཚུར་སྐད་ཆ་བཤད་དེ་ཆགས་བསྡད་ཡོད་རེད། ད་སྐད་ཆ་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་སྐད་ཆ་ད་ལྟ་ང་ཚོ་རྩོད་རྙོག་དང་དཀའ་རྙོག་དེ་སླེབས་དུས་མི་འདི་ད་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་དུས་ཚོད་དེའི་སྐབས་སུ་ཡང་མི་གཉིས་ཀས་ཀྱི་ད་ཁ་ལོ་རེད། ཕར་ཚུར་སྐད་ཆ་བཤད་དུས་དྲང་པོ་ཐོག་ནས་ད་སོ་སོ་གི་དངོས་གནས་ཁ་ལོ་དྲང་པོ་ཐོག་ནས་བཤད་དང་ཨ་ནི་ཕར་ཚུར་ཡིད་ཆེས་ཐོག་ནས་ཅིག་ཁས་ལེན་བྱས་དེར་མི་ཤེས། གཞན་པ་ཡང་སྐད་ཆ་བཤད་པ་ཙམ་གྱིས་ཡང་ང་ཚོ་དཀའ་རྙོག་དེ་སེལ་ཐུབ་མ་རེད་བསམ་གྱི་འདུག་ཡང་ཁ་ཤས་སྐད་ཆ་བཤད་ན་ཡང་སྐད་ཆ་ཅིག་སོ་སོ་གི་སྐད་ཆ་དེ་ཅིག་རག་ཡ་ཆེད་དུ་ཡང་སྐད་ཆ་གཞན་སྐོར་ནས་དེ་འདྲའི་སྐད་ཆ་བཤད་དེ་མིན་པའི་ཐོག་ནས་དངོས་གནས་ད་ང་ཚོ་རྩོད་རྙོག་དེ་ཡག་པོ་ཅིག་གི་བསམ་བློ་ཐོག་ནས་བཏང་ན་ད་འདི་སྐབས་སུ་ད་གཉིས་ཀས་ཀྱི་སོ་སོ་གི་བསམ་འཆར་དེ་ཡ་ཁ་ལོར་སོ་སོ་གི་འཆར་གཞི་དང་སོ་སོ་གི་བསམ་འཆར་དེ་ཐོབ་པའི་གི་ད་རྩིས་རྒྱག་གི་ར། དུས་ཚོད་འདི་སྐབས་སུ་ང་ཚོ་གི་ལྟ་བ་ག་འདྲ་རོ་ཅིག་འཁྱེར་དགོས་རེད་བསམ་གི་འདུག་ལབ་ན་ང་ཚོ་གི་གལ་སྲིད་ཀྱི་ ངའི་བསམ་འཆར་འདི་ཁས་ལེན་ན་གཞན་གཅིག་ལ་ཕན་ཐོགས་ཡོད། གཅིག་ལ་གནོད་སྐྱེལ་ན་བརྒྱ་ལ་ཕན་ཐོགས་ཡོད་ལབ་ན། ཨ་ནི་སོ་སོ་གི་བསམ་འཆར་དེ་དང་སོ་སོ་གི་འཆར་གཞི་དེ་སྒང་ལ་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་ར། གཞན་གྱི་སྐད་ཆ་དེ་ཉན་ནས་གཞན་གྱི་གོ་བ་དེ་སོ་སོ་ལས་ལྷག་ག་ཅིག་ཡིན་ན། ཨ་ནི་ཁོ་རང་རང་ལ་ཐོབ་པའི་གི་ག་ལབ་དགོས་རེད། མོས་མཐུན་བྱས་ནས་ཁོ་རང་ཐོབ་བཅུག་ན། དེ་འདྲའི་བྱས་ནས་ནི་ང་ཚོ་གི་རྩོད་རྙོག་དེ་ད་སྐད་ཆ་སྒང་ནས་སེལ་ཐུབ་རེད་བསམ་གྱི་འདུག་གཙོ་བོ་དེ་ད་ཌའི་ལོག་རང་རེད། ལམ་ཝེ་དེ་པི་ལེཊ་ཕོམ་དེ། དེ་ཐོག་ནས་གཅིག་ག་རེ་ཞན་པ་མཐོང་སོང་ལབ་པ་ཡིན་ན། ད་ང་ཚོ་ཨི་ལེག་ཊོ་རལ་བི་ཧེ་བི་ཡར་ལབ་ར། ད་ང་རང་ཚོའི་གི་ག་རེ་འོས་ཤོག་གི་འཐེན་ཤུགས་དེ་བརྩི་བ་ཡིན་པ་ཡིན་ན། ད་ང་རང་ཚོ་མང་ཆེ་བ་ཅིག་ག་རེ་ཆགས་འདུག་ལབ་ན། ད་ང་རང་ཚོ་ད་འོས་ཤོག་བླུག་དུས་ཙམ་པ་སྲིད་སྐྱོང་ལ་འོས་ཤོག་བླུག་པ་ཡིན་པ་ཡིན་ན། ད་ང་རང་ཚོ་འདི་ད་ཆོལ་ཁ་ཆོས་ལུགས་ཀྱི་བརྒྱུད་ནས་མིན་ཏེ། ཨ་ནི་ད་འདུག་སེ་ལྟ་བ་ཡིན་ན་ད་མ་མཐོང་། འདུག་སེ་ལྟ་བ་ཡིན་ན་མ་མཐོང་མཁན་འདྲ་བོ་ཅིག་ཡིན་ནའི། ད་ནང་ལོགས་ནས་འཛུལ་ལྟ་བ་ཡིན་ན་ནི་ཆོལ་ཁ་ཆོས་ལུགས་མང་པོའི་ཐོག་ནས་ནི་རྒྱབ་སྐྱོར་ཡོད་རྒྱུ་ཞིག་ད་མི་མང་འདི་ད་སྲིད་སྐྱོང་འདི་དངོས་གནས་ཀྱི་འཇོན་པོ་ཡོད་མེད་ཀྱི་ཡོད་འདི་མ་ད། ཨ་ནི་གཅིག་ག་ལ་ཁ་རི་སི་མེ་ཊིག་ལི་ཌར་ལབ་ད་ལྟ་ན་ཡིན་མདོག་ཁ་པོ་འདྲ་བོ་དང་། ཨ་ནི་སྐད་ཆ་བཤད་བདེ་བོ་ཡིན་ནའི། ད་རྒྱབ་ལྗོངས་ཀྱི་གནས་ཚུལ་འདི་ཨ་ནི་ཡག་པོ་བྱས་ནས་ཧ་མ་གོ་བ་བྱས། ཨ་ནི་གཅིག་ག་ལ་ག་རེ་ཧ་གོ་ཡ་གལ་ཆེན་པོ་རེད་ཤག་ལབ་ན། ད་འདི་འཇོན་ས་རེད་མ་རེད། ཨ་ནི་གཅིག་ག་ལ་ཨ་ནི་ག་རེ་ད་བོད་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ན། ད་ལས་འགུལ་མང་པོ་ཅིག་སྤེལ་ནས། ཨ་ནི་དེ་བོད་མི་མང་གི་ཐོག་ལ་ཨ་ནི་ག་རེ་ད་བོད་གཞུང་ཡིན་ནའི་རེད། མི་མང་གི་ཐོག་ལ་ཨ་ནི་ཅིག་འཇོན་ས་རེད་མ་རེད། འདིའི་སྒང་ལ་ཨ་ནི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ངས་ད་ང་ཚོ་ད་ལྟ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དམངས་གཙོ་གི་ནང་ལོགས་ལ་ད་ལྟ་དཀའ་ངལ་འཕྲད་ཡ་འགྲོ། ད་ལྟ་སྤྱིར་བཏང་ང་ཚོ་རྒྱ་གར་གྱི་དམངས་གཙོ། ད་ལྟ་ང་རྒྱ་གར་ནང་བསྡད་དུས་རྒྱ་གར་གྱི་དམངས་གཙོའི་ནང་ལོགས་ལ་ད་ལྟ་འདི་མཐོང་ཡ་ཡོད་རེད། ད་ལྟ་འདི་པོ་ལི་ཊི་ཀལ་པར་ཊི་དང་ཨ་ནི་མི་སྒེར་དེ་འདྲས་ཡར་ལངས་མཁན་དེ་འདྲས་ཀྱིས་ག་བྱེད་ཀྱི་ཡོད་རེད་ལབ་ན། མི་མང་ལ་ད་སོ་སོ་ཝོཊ་ཉོ་གི་ཡོད་རེད་བ། ཝོཊ་ཉོ་དུས་ད་དངུལ་སྤྲད་ཅིག་ཉོ་ཡ་འདྲ་བོ་དང་། ཨ་ནི་ཡང་ངས་དེ་འདྲས་ཅིག་བྱེད་དགོས་ལབ་ཅིག་ཡང་པོ་རོ་མིས་བྱེད་ཅིག་ཉོ་ཡ་ཅིག་ཡོད་རེད་བ། ད་ངས་ཁྱོད་ཚོ་ཆེད་དུ་འདི་བྱེད་དགོས། ང་ལ་ཝོཊ་བླུགས་དང་། ངས་ཁྱོད་ཚོ་ཆེད་དུ་འདི་བྱེད་དགོས། ཨ་ནི་ད་ལྟ་ང་ཚོ་བོད་པའི་གནས་སྟངས་དེ་དེ་འདྲས་བོད་པའི་ད་ལྟ་ང་ཚོ་དམངས་གཙོ་དེ་ཡོད། ད་ལྟ་ཨ་འདི་བྱེད་ཀྱི་གནས་སྟངས་དེ་སླེབས་ཡོད་མ་རེད་བསམ་གྱི་འདུག་ང་ཚོ་ཨ་འདི་བྱེད་བསྡད་བསྡད་ན་ང་ཚོ་ད་ལྟ་འཐབ་རྩོད་པ་ཅིག་ང་ཚོ་འཐབ་རྩོད་བྱེད་དགོས་རེད། ང་རང་ཚོ་ད་ལྟ་རྒྱལ་ཁབ་ཡོད་མ་རེད་ང་རང་ཚོ་ལ། ད་ལྟ་ཨ་ནི་གཅིག་ལྟ་བ་ཡིན་ན་ར་བོད་པའི་སྤྱི་ཚོགས་ནང་ལོགས་དེ་འདྲའི་འདྲ་བོ་ཅིག་ཡང་སླེབས་ཀྱི་འདུག་ད་འདི་ད་འོས་བསྡུ་འགན་འཛིན་ཡོད་ར། ཁོ་རང་ཚོས་ག་འདྲས་ལྟ་ཡི་ཡོད་ན་ངས་ཧ་གོ་མ་སོང་ར། ཡིན་ནའི་བོད་པའི་སྤྱི་ཚོགས་ནང་ག་ལེ་ག་ལེ་ད་ལྟ་མི་དེ་འདྲས་ད་སྲིད་སྐྱོང་གི་ཀེན་ཌི་ཌེ་ཊི་དེ་འདྲས་ལངས་ལངས་མཁན་མི་ཁ་ཤས་ཀྱིས་ནི་ང་ལ་ཝོཊ་བླུགས་དང་། ངས་ཁྱེད་རང་ཚོ་ང་ཐོབ་པ་ཡིན་ན་ཡང་ད་ཕྱི་རྒྱལ་དེ་འདྲས་བཏང་ཡ་གོ་སྐབས་རག་ན་ཁྱེད་རང་ཚོ་ལ་བཏང་དགོས་ལབ་ཡ་དེ་འདྲས་དང་། ཁྱེད་རང་ཚོ་ས་གནས་ལ་ཡང་ངའི་ཁང་པ་དེ་འདྲས་ག་རེ་ཅི་ད་མི་ཁང་པ་ད་སྤྱི་ཁང་དེ་འདྲས་ངས་རྒྱག་ནས་སྤྲད་དགོས་ལབ་ཡ་ད་དེ་འདྲས་ག་ལེ་ག་ལེ་བོད་པ་སྤྱི་ཚོགས་ནང་སླེབས་ཡོང་གི་འདུག་ད་དེ་འདྲ་བོ་ཅིག་སླེབས་ན། ད་དེ་འདྲའི་འདྲ་བོ་ཅིག་མི་གཅིག་ལ་ང་ཚོ་གི་ཝོཊ་བླུགས་ཅིག་ཡར་སླེབས་ན་ཁོ་གི་འཐབ་རྩོད་ཀྱི་ཆེད་དུ་ག་བྱེད་ཀྱི་རེད། ཁག་པོ་འདྲ་བོ་རེད་ད། ཁོ་རང་འགྲོ་སོང་ཅིག་བཏང་ཅིག་མི་ལ་ཝོཊ་ཉོ་དགོས་རེད་ནི། ཁོ་རང་ཡར་སླེབས་ན་ཁོ་གི་ག་འདྲ་འདྲ་བོ་ཅིག་བྱེད་ཀྱི་རེད་ལབ་ཡ་ཅིག་ཡོད་ར། ཅིག་ག་ད་དམངས་གཙོ་གི་གཉེན་འོག་རེད། གཞི་རྩ་བཏིང་བཞག་རྒྱུ་ཅིག་ཡོད་ར། རང་དབང་སྤྲད་བཞག་རྒྱུ་དེ་བེད་སྤྱོད་ཏག་ཏག་བཏང་གི་འདུག་ལ། འདི་བེད་སྤྱོད་ཏག་ཏག་མ་བཏང་རྒྱུ་རོ་ཞིག་འདུག་ད། ངས་ད་དཔེ་མཚོན་ཆུང་ཆུང་ཞིག་བཞག་པ་ཡིན་ན་ནི། ད་ང་ཚོ་འོས་ཤོག་བླུགས་པའི་སྐབས་སུ་རེད་ད། ཨ་ནི་ད་དངོས་གནས་བཤད་ན་ང་རང་བོད་བཙན་བྱོལ་ལ་ཡིན་ན་རེད། གོ་ཡན་བོད་མི་སོ་སོ་ཚང་མ་འགན་ཡོད་ད། ག་རེ་འགན་ཡོད་ལ། སོ་སོ་རང་དབང་དེ་འགན་ག་རེ་ལབ་ན། འགོ་ཁྲིད་སུས་གདམ་དགོས་འདུག་ཁོ་ཡི་ལས་ཀ་བྱེད་ཕྱོགས་ག་འདྲས་འདུག་ཨ་ནི་ཁོ་ག་འདྲས་ག་འདྲས་རེད་ཤག་ད་ཁོ་ཡི་དེ་ཚོ་ཚང་མ་ཡག་དཔྱད་ཞིབ་ཡག་པོ་བྱེད་དགོས། ད་གལ་སྲིད་མ་འགྲིག་པ་ཡིན་ན་ཡང་སྐད་ཆ་བཤད་ཆོག་རེད། ཨ་ནི་ཁོ་རང་འདི་ཡག་པོ་ཡོང་འདི་ཟིན་འདི་ཡག་པོ་བསམ་འཆར་བཤད་ཆོག་རེད། ག་རེ་ཡིན་ད་ད་ནི། བྱེད་ཆོག་པ་རེད། ད་ག་རེ་ཡིན་ན། ད་ཡིན་པ་ཡིན་ན་འོས་ཤོག་བླུགས་དུས་ཙམ་པ་ག་རེ་བྱེད་རེད། ད་སོ་སོ་སློབ་ཕྲུག་ཡིན་ན་སོ་སོ་ད་ཡི་གེ་སྦྱང་ད་དང་དེ་འདྲ་རུ་ཁོ་ཚོང་པ་ཡིན་པ་ཡིན་ན་ནི་སོ་སོ་ཚོང་རྒྱག་ཡ་ད་སོ་སོ་གི་འཚོ་བ་འདི་གང་ལྟར་པ་རའི་ཡོ་རི་ཊི་ལབ་ར། ད་དེ་ལ་དེ་འདྲ་བྱེད་དུས་ཙམ་པ་ད་འོས་ཤོག་བླུགས་ཡའི་སྐབས་མཚམས་དེ་ལ་ནི་མི་ལ་སྐད་ཆ་དྲིས་བཞག་ཡ་ཆོག་ད་དེ་ཁོ་ག་འདྲ་ཡོད་རེད། ཁོ་ལ་བླུགས་བཞག་ན་ག་འདྲ། ཨ་ནི་ཁོ་ཡི་མི་གཞན་པ་དེ་ད་རང་ལ་ད་ཨིན་ཕོར་མེ་ཤིན་ད་མ་འདྲ་ཅིག་ནོར་སྐྱོན་རོ་ཞིག་སྤྲད་པ་དེ་ལ་ཡིད་རོ་ཆེ། ཨ་ནི་དེ་ལ་ཝོཊ་བླུགས་ཡ། ཡང་མིན་ན་ཨོ་ཁོ་ད་ང་ཚོ་གཞིས་ཆགས་གཅིག་པ། ཁོ་ང་ཚོ་གི་ཨ་ནི་ཆོས་ལུགས་གཅིག་པ་རེད། ད་དེ་ཝོཊ་བླུགས། ད་དེ་ང་ཚོ་གི་ལུང་པ་གི་ད་འཐབ་རྩོད་ལས་ཤོར་ར། མགོ་ད་བླུགས་ཉེས་རྩ་བ་དེ་ད་ན་རེད། ད་གཙོ་བོ་ཚོ་སྤྱི་སྲིད་ཡག་པོ་བྱེད། མི་སོ་སོ་ལ་ཐོབ་ཐང་ཡོད་རེད། དམངས་གཙོ་བ་ཅིག་འདི་བེད་སྤྱོད་ཡག་པོ་བྱེད་དགོས་རེད། ཨ་ནི་འགོ་ཁྲིད་བདམས་དུས་འགོ་ཁྲིད་ཡག་པོ་ཞིག་བདམས་བྱས། དེ་འདྲ་བྱེད་པ་ཡིན་ན་དཔེ་ཡག་པོ། ད་ད་ལྟ་འདི་འདི་ཞིག་ང་རང་གི་ཞན་ཆ་རུ་ཞིག་འདུག་ད་ང་རང་མཐོང་སྟངས་ལ་ལགས་སོ། ད་ད་ལྟ་འདི་དཀའ་ངལ་འདི་བྱུང་སྟངས་འདི་གཅིག་ལྟེ་བ་འགྲོ་ཡོད་ན། བཅའ་ཁྲིམས་འདི་གི་ད་གོ་བ་ལེན་སྟངས་དེ་ལ་གཅིག་ནོར་བྱས་ནི་ཨ་ནི་ད་དེ་འདྲས་ཅིག་ཆགས་རྒྱུ་འདྲ་ཞིག་མཐོང་གི་འདུག་ད་འདི་དཀའ་ངལ་དེ་ག་ལ་ཐུག་ལབ་ཡ་ཡོད་ར། ང་ཚོ་བོད་པ་ད་སྤྱི་ཚོགས་ནང་ཡོད་དེ་ངེད་ཀྱི་བོད་པ་མི་མང་ག་ཚོད་ཀྱིས་ང་ཚོ་བཅའ་ཁྲིམས་འདི་སྐོར་ཧ་གོ་གི་ཡོད་རེད། བཅའ་ཁྲིམས་འདི་ནང་ག་རེ་འཁོད་ཡོད་མེད་ང་ཚོས་ཤེས་ཀྱི་ཡོད་རེད། ད་མ་འོངས་པ་ང་ཚོ་སྤྱི་ཚོགས་འདི་ནང་ནས་ནི་འགན་འཁྱེར་མཁན་ཁ་ཤས་ཡར་སྤྱི་འཐུས་ཆགས་ཤིག་ཡར་ཡོང་ཡོད་དུས་ཁོ་རང་ཚོ་གི་བཅའ་ཁྲིམས་འདི་ལ་གོ་བ་ག་འདྲ་ལེན་གྱི་རེད་ལབ་ཡ་ཅིག་ཡོད་རེད་བ། དེ་སོང་ཙང་བཅའ་ཁྲིམས་འདི་གི་ད་བཅའ་ཁྲིམས་འདི་མི་མང་ལ་མར་བསླབ་དགོས་ཡ་ཅིག་ཡོད་མ་རེད། དོན་དག་འདི་རེད། ད་འདི་གི་འདི་མཚོན་གྱི་ཡོད་རེད་ད་ལབ་ཡ་འདི། དེ་མི་མང་གིས་ཧ་གོ་ཡ་དེ་གལ་ཆེན་པོ་རེད་པ། གལ་སྲིད་འདི་ཧ་མ་གོ་ན་མི་རེ་རེ་གི་གོ་བ་ལེན་སྟངས་ལོགས་ཀ་ལོགས་ཀ། ཡང་འདི་གི་གཞུག་ལ་ཡང་ཨ་ནི་ལས་ཀ་ཅིག་བྱེད་དུས་ཡང་གོ་བ་ལེན་སྟངས་ནོར་བྱས་ལས་ཀ་ཅིག་བྱས་བཞག་པ་ཡིན་ན་ཡང་འདི་གི་དཀའ་ངལ་ཞིག་ཡོང་བསྡད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། ང་ཚོ་སློབ་གྲྭ་ནང་ལོགས་ལ་ད་ལྟ་བཅའ་ཁྲིམས་བསླབ་དེ་དེ་འདྲ་བྱེད་ཀྱི་ཡོད་མ་རེད། རྒྱ་གར་སློབ་གྲྭ་འདྲ་བོ་ལ་ཡིན་ན་ང་ཚོ་ཅི་ཨོ་ཁེ་ཀོན་སི་ཊི་ཊུ་ཤན་འདི་རེད་ད། འདི་གི་ནང་ལོགས་འདི་འདི་མཚོན་གྱི་ཡོད་རེད་ད། འདི་འདི་བསླབ་ཀྱི་ཡོད་ར། ཕྲུ་གུ་ལ་ཀླད་པ་ནང་བླུག་གི་ཡོད་ར། ད་ཆུང་ཆུང་ནས་འདི་འདྲ་བོ་ཡིན་ན་ང་རང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཡང་ད་ཀོན་སི་ཊི་ཊུ་ཤན་འདི་བཅའ་ཁྲིམས་འདི་ག་འདྲ་ཡིན་མིན་ཡོད། ད་ད་ལྟ་ང་ཚོ་བོད་པ་འདྲ་བོ་ཡིན་ན་ཅར་ཊར་ལབ་དགོས་རེད། ད་འདི་ཚོ་ཕྲུ་གུ་ལ་མི་མང་ལ་མར་བསླབ་ཡ། མི་མང་གི་དེ་འདི་གི་གོ་བ་འདི་ལེན་ཐུབ་ཡ་གི་ཅིག་ཡོད་མ་རེད། དེ་ཚོ་ཨ་ནི་ཅིག་གལ་ཆེན་པོ་རེད་བསམ་གི་འདུག་དེ་མེད་པ་ཡིན་ན་ཡང་གཞུག་ལ་ད་ང་ཚོ་དམངས་གཙོ་འདི་འགྲོ་ས་འདི་གང་ས་འདི་བཅའ་ཁྲིམས་ལ་གཞི་བཞག་བྱས་འགྲོ་གི་རེད་བ། བཅའ་ཁྲིམས་འདི་གལ་ཆེ་ཤོས་ཆགས་དུས་བཅའ་ཁྲིམས་འདི་ནི་བསླབ་དགོས་ཡ་འདི་གལ་ཆེན་པོ་རེད་བསམ་གི་འདུག་ད་ང་རང་གི་ད་བསམ་ཚུལ་ད་ག་རང་ཡིན། ང་རང་གི་ཐོག་ནས་ལྟ་བ་ཡིན་ན། གཙོ་བོ་དེ་ང་རང་གི་ད་གཞོན་སྐྱེས་ལབ་དགོས་རེད། མི་མང་ལ་དེ་ཚོ་དམིགས་བསལ་གྱི་ད་གཞོན་སྐྱེས་བྱས། དེ་ནང་ལ་ཡང་མི་མང་རྒན་གཞོན་གོ་རིམ་ཚང་མ་ནང་ལ་ཡང་ང་རང་གི་ད་ཁ་ལོ་ལུང་པ་ཆེད་དུ་ཞེན་ཁོག་ལབ་ར། ནེ་ཤ་ནལ་ལི་ཛམ་དང་པེ་ཊི་ཡོ་ཊི་ཛམ་ལབ་ཡ་ཅིག་ཡོད་རེད། དེ་ད་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་དེ་གཅིག་ང་ཚོ་གི་དམངས་གཙོ་དེ་བེ་རི་ཕི་རེ་ཇལ་རེད་ལབ། ད་ང་ཚོ་ཡིན་ན་སྤུ་གུ་དམར་འབྱར་འདྲ་བོ་ཅིག་ད་དེ་ག་ལྷུང་པོ་ག་པར་རྒྱག་པ་ཡིན་ན་ད་དེ་སྤུ་གུ་གཅིག་སྐྱོན་ཆུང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 ་ལ་ཡང་ང་རང་ཚོ་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཆུང་ས་དཀའ་ངལ་ཆུང་ཆུང་ཅིག་གིས་ད་གནོན་ཤུགས་ཤུགས་ཆེན་པོ་ཅིག་ང་རང་ཚོ་ལ་སླེབས་ཡ་ཅིག་ང་རང་ཚོ་གི་དམངས་གཙོ་འདི་འདྲ་རུ་ཞིག་འདུག་ར། འདི་སྐབས་ལ་ཡང་ང་རང་ཚོ་གི་མི་མང་གིས་འདི་ནང་ལ་འཛུལ་ཞུགས་བྱས་ཡིན་པ་ཡིན་ན་རེད། པར་ཊི་སི་པེ་ཊི་བྱས་ཡིན་པ་ཡིན་ན་རེད། ད་ཅིག་ལུང་པ་ནང་ལ་མི་མང་ཚོ་ལ་ཡང་པེ་ཊི་ཡོ་ཊི་ཛམ་དང་ནེ་ཤ་ནལ་ལི་ཛམ་ད་ད་ལྟ་གཞོན་སྐྱེས་མང་པོ་ཅིག་ད་ང་རང་ཁ་ལོ་ད་ཕྱི་རྒྱལ་ཁག་གི་དབྱིངས་དང་དེ་འདྲ་ལ་ཡང་མགོ་འཐོམ་བྱས། ད་སོ་སོའི་བོད་པའི་བཙན་བྱོལ་ནང་ལ་ཡང་ཅིག་ང་ཚོ་གྲོས་ཚོགས་ཚོགས་ཡ་དང་དེ་འདྲའི་ཆུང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 ་མང་པོ་ཅིག་ཡོད་རེད་ཡ། དེ་ཚོ་ཧ་གོ་ཡ་དེ་ག་ལ་ཡ་ཁོ་རང་གི་ཅིག་དོ་སྣང་དང་ད་ཅིག་ཚང་དགོས་ཡ་ཅིག་ཡོད་ར། དེ་མ་ཚང་ཡོད་རོ་ཞིག་མཐོང་སོང་། ད་ང་རང་གལ་སྲིད་ད་ཅིག་མ་འོངས་པ་ལ་ཡ་ད་ཅིག་འགོ་ཁྲིད་འདྲ་བོ་ཅིག་ཆགས་པ་བྱས། འདི་ཆེ་བ་ཡིན་ན་ང་རང་གི་འདི་ད་མི་མང་ནང་ལ་ཡ་ཅིག་ནེ་ཤ་ནལ་ལི་ཛམ་དང་པེ་ཊི་ཡོ་ཊི་ཛམ་དང་མི་མང་གི་པར་ཊི་སི་པེ་ཤན་འདི་ཡ་ག་འདྲའི་ག་ནར་བྱེད་དགོས་འདུག་ར། འདི་ག་ཚོད་ཁྱབ་བསྒྲགས་བཏང་དགོས་འདུག་འདི་ག་འདྲའི་ཌི་ཝེ་ལོབ་བྱེད་དགོས་འདུག་གཞོན་སྐྱེས་འདི་ཚོ་དང་ད་ང་ཚོ་སློབ་གྲྭ་ཁག་ནང་ལ་ཡོད་པའི་སློབ་ཕྲུག་ཁག་ཁོང་ཚོ་གི་ནང་ལ་ཡ་འདི་ག་འདྲས་བིལ་བྱེད་དགོས་འདུག་ཕའུན་ཌེ་ཤན་འདི་གཞི་རྩ་འདི་ག་འདྲས་ཡག་པོ་ཞིག་བཏིང་དགོས་འདུག་འདི་སྒང་ལ་ཤུགས་ཅིག་རྒྱག་དགོས་འདུག་ལབ་ཞུ་ཡ་ར། ང་རང་ངོས་ད་ང་རང་ང་མ་འོངས་པ་འགན་ག་འདྲས་འདྲ་ཅིག་འཁྱེར་ཡོད་ན་ང་རང་དྲང་བདེན་དང་ལྷག་བསམ་ཐོག་བྱེད་སར་འདི་ཅིག་ཤེས་ཤག་དེ་ནས་ནི་ད་ད་ང་ཚོ་རོགས་པ་གི་ཁོང་གི་བཤད་པ་གཞི་བཟུང་གི་ང་ཚོ་གི་སློབ་སྦྱོང་ད་ང་ཚོ་ད་ལྟ་སློབ་སྦྱོང་ད་ག་རེ་ང་ཚོ་གཞུང་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ང་ཚོ་ལ་སློབ་སྦྱོང་སྤྲད་ནས་ད་ང་ཚོ་ད་ལྟ་སློབ་སྦྱོང་ཡོད་སྐྱོ་ཅིག་ཆགས་བསྡད་ཡོད་ར། དེའི་ཞོར་ལ་ང་རང་གི་ག་རེ་བྱེད་ས་ལབ་ན་དམིགས་བསལ་གྱི་ཅིག་མི་མང་ཚང་མ་ལ་སློབ་ཕྲུག་ཙམ་མ་ཡིན་པར་ད་བོད་པ་ཅིག་བོད་མི་ཅིག་ཡིན་པ་ཆ་ནས་ཡང་ང་རང་ཚོ་གི་རྩ་ཆེ་བའི་རིག་གཞུང་དེ་ཡང་ཅིག་གཞིས་ཆགས་ཁག་ཡིན་ན་གཞིས་ཆགས་ཁག་ལ་འོ་ར་ད་ཅིག་གཟའ་ལྷག་པ་ལ་ཡིན་ན་ད་ག་འདྲ་རོ་ཅིག་ཡིན་ན་ཅིག་གཞིས་ཆགས་ཁག་གི་མི་ཆེ་ཆུང་གསུམ་འབྲིང་ཚང་མ་ལ་ཡང་ཅིག་བདུན་ཕྲག་གཅིག་ནང་ནས་ང་རང་ཚོ་གི་རིག་གཞུང་སྒང་ལ་སློབ་སྦྱོང་གི་ལས་འཆར་གྱི་སློབ་སྦྱོང་སྤྲད་ཡ་དེ་འདྲ་དང་ད་ང་ཚོ་སློབ་གྲྭ་དང་དེ་འདྲ་དེ་དེ་ཚོ་གི་མ་ལ་ད་ང་ཚོ་དེ་ཚོ་ང་ཚོ་རིག་གཞུང་གི་སློབ་སྦྱོང་བསླབ་བྱས་དེ་ར། དེ་ང་ཚོ་གལ་སྲིད་ང་ཚོ་ང་རང་ཚོའི་རིག་གཞུང་དེ་ཡག་པོ་བྱས་ནས་བསྐྱར་གསོ་བྱས་ནས་ཡག་པོ་བྱས་ནས་བསླབ་ཐུབ་ན་ལན་དེ་ར། ང་ཚོ་དེ་ནང་ལོགས་ནས་དངོས་གནས་མ་འོངས་པ་ང་རང་ཚོ་གི་དམངས་གཙོ་ལམ་ལུགས་ཡ་དངོས་གནས་བོད་པ་ལ་དེ་དམངས་གཙོ་ལམ་ལུགས་ཀྱི་མིག་དཔེ་ལྟ་ས་གི་ང་རང་གི་མ་འོངས་པ་ཆགས་མ་སྲིད་པ་ཅིག་མ་རེད་བསམ་གྱི་འདུག་ང་རང་ཚོ་ལ་འདི་འདུག་ང་རང་ཚོ་ལ་ཁ་ལོ་པོ་ཊེན་ཤལ་དང་ང་རང་ཚོ་ལ་ཊུལ་དང་དེ་ཚོ་འདུག་སྤྱིར་བཏང་ད་ང་མ་འོངས་པ་དེ་འདྲའི་ཆགས་ན་ལབ་དེ་ད་གནས་སྟངས་ག་འདྲའི་ཅིག་སྒང་ལ་ཆགས་ན་ལབ་ནས་ད་དྲི་བ་ཞིག་སླེབས་རེད། ང་དེ་འདྲའི་ཆགས་ན་དེ་འདྲའི་བྱས་ཡིན་ལབ་ནས་ཅིག་ཐག་བཅད་ཐུབ་ཀྱི་མ་རེད། ག་ཅི་ལབ་ན་ད་འདི་སྐབས་ཀྱི་བོད་པའི་འཐབ་རྩོད་ཀྱི་གནས་སྟངས་ག་འདྲས་རེད་ཤག་བོད་པའི་བོད་མི་དེ་ཚོས་ཀྱི་ནི་བསམ་བློ་འཁྱེར་ཕྱོགས་ག་འདྲས་རེད་ཤག་འདི་ལ་དཔག་པའི་ནི་རང་གིས་ད་ཅིག་ལས་ཀ་འགོ་བརྩམ་དགོས་ར། དེ་མིན་ང་ཆགས་ན་ཨ་ནི་ང་དེ་འདྲས་བྱས་ཡིན་ལབ་ནས་ངས་ད་ལྟ་ཅིག་ཞུ་ཐུབ་ཡ་དེ་འདྲས་གང་ཡང་ཡོད་མ་རེད། ཡིན་ནའི་ད་ཡིན་ནའི་ག་རེ་བྱེད་ཐུབ་ཡ་ཡོད་རེད་ཟེར་ན་ཨ་ནི་ང་ཚོས་ཀྱི་ག་དུས་ཡིན་ནའི་ཅིག་ད་སོ་སོ་ཡ་གོ་གནས་ཅིག་ལ་སླེབས་པ་ཡིན་ན་ཨ་ནི་ཅིག་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་ངས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་དེ་རང་གལ་སྲིད་ཆགས་པ་ཡིན་ནའི་རེད། གནས་སྟངས་ག་འདྲས་ཅིག་སྒང་ལ་ཆགས་པ་ཡིན་ནའི་རེད། འདི་ལ་མ་ལྟོས་པའི་རང་གི་གལ་སྲིད་ཕྱི་གསལ་ནང་གསལ་དེ་ཡོད་པ་ཡིན་ན་རང་བཞིན་གྱིས་ད་ཅིག་སོ་སོ་ལུང་པ་ནང་ལོགས་ཀྱི་ད་འཛིན་སྐྱོང་དེ་ཨ་ནི་ཅིག་ཚགས་ཚུད་པོ་ཡོང་ཡ་དང་མི་མང་གིས་ཅིག་གདེང་སྤོབས་སླེབས་ཡ་སོ་སོའི་འགོ་ཁྲིད་ལ་གདེང་སྤོབས་སླེབས་ཡ་འདི་འདྲའི་གི་ཨ་ནི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ནང་བལྟས་པ་ཡིན་ན་ད་རྒྱལ་ཁབ་གཞན་དག་ལ་རྩིས་བརྒྱབ་ན་ར་ང་ཚོ་བོད་པའི་སྤྱི་ཚོགས་ནང་ཏོག་ཙམ་ད་དེ་ཚོ་ཐོག་ལ་དྲག་ག་ཡོད་རེད་བསམ་གྱི་འདུག་ངས་ལྟ་ན་ར། ད་ང་རང་གི་མཐོང་སྟངས་རེད་ད་ར། ཁ་ཅིག་ལ་ན་ད་ངས་དཔེ་ མདོར་བསྡུས་ཅིག་བཤད་ན་ང་ཚོ་ད་ལྟ་བཀའ་བློན་ད་ལྟ་ང་ཚོ་གསུམ་ཡོད་རེད་བ། སྲིད་སྐྱོང་རྩིས་ཀྱི་བཀའ་བློན་གསུམ། གསུམ་ཀ་ད་ལྟ་བུ་མོ་རེད། ང་ཚོ་བོད་པ་ད་ལྟ་དེ་བཀའ་བློན་གསུམ་ཀ་བུ་མོ་བྱས། འདི་སྒང་ལ་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་མང་པོ་ཅིག་ནང་ལོགས་ལ་འགན་འཁྱེར་བསྡད་མཁན་གྱི་བུ་མོ་མང་པོ་ཡོད་རེད་ར། བུ་མོ་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། ཨ་ནི་ས་གནས་ཁག་གི་ཡང་ས་གནས་ཁག་ལ་ཚོགས་པ་ཆུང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 ་དེ་འདྲ་ལ་ཡང་ཚོགས་གཙོ་གི་དེ་འདྲ་འགན་འཁྱེར་བསྡད་མཁན་བུ་མོ་མང་པོ་ཡོད་རེད། སྤྱིར་བཏང་ང་ཚོས་ད་ཅིག་བོད་པའི་གི་གོམས་གཤིས་དང་ཅིག་འདི་ཚོ་བརྩི་བ་ཡིན་ན་ཡང་གོམས་གཤིས་དཔེ་བཟང་པོ་རེད། ཆུང་དུས་ནས་བྱས་ནས་ད་སོ་སོའི་ཕ་མས་ཀྱིས་ཅིག་ཡ་རབས་བཟང་སྤྱོད་བྱེད་དགོས་རེད། ཨ་ནི་མི་གཞན་པ་ལ་གནོད་སྐྱེལ་ཡ་ཡོད་མ་རེད། འདི་འདྲ་ཞིག་ལབ་བསྡད་ཡོད་རེད། འདི་འདྲའི་ཆ་ནས་བཤད་པ་ཡིན་ན་ད་ཅིག་ལུང་པ་གཞན་པ་མཉམ་བསྡུར་བ་ཡིན་ནའི་བོད་པ་འདི་དཔེ་ཚད་མཐོན་པོ་རེད། ཡ་རབས་བཟང་སྤྱོད་དང་འདི་འདྲའི། ཡིན་ནའི་མཚམས་མཚམས་ལ་ང་ཚོས་ཀྱི་ཅིག་གོམས་གཤིས་དང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཁ་ཤས་ཅིག་ང་ཚོས་ཀྱི་དམངས་གཙོའི་གི་ཅིག་ཐོབ་ཐང་དང་ཅིག་དམངས་གཙོའི་གི་ཐོག་ནས་ནི་བསམ་བློ་སྤུངས་ཕྱོགས་འདི་འདྲའི་གི་ཐོག་ལ་ནི་ང་ཚོ་ཅིག་ལམ་ཁ་དཀའ་ངལ་རུ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་མཚམས་མཚམས་ལ་ཅིག་རྒན་པ་ལ་གུས་ཞབས་བྱེད་དགོས་རེད་དང་ཨ་ནི་ཅིག་རྒན་པ་ལ་ཡ་ཁ་ལན་སློག་ཡ་ཡོད་མ་རེད། འདི་འདྲའི་ལས་ཤོར་ར། འདི་ཚོ་ངས་མཚམས་མཚམས་ལ་ཅིག་དམངས་གཙོའི་གི་ང་ཚོ་ཅིག་བསམ་བློ་སྤུངས་ཡ་དང་འདི་འདྲའི་ཅིག་ལ་འགག་རྐྱེན་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ད་སྔོན་མ་ནས་ཆུང་དུས་ནས་ཅིག་སྤུ་གུ་ལ་བསམ་བློ་ནང་ལོགས་ལ་ཅིག་རྒན་པ་ལ་ཁ་ལན་སློག་ཡ་ཡོད་མ་རེད། རྒན་པ་ལ་གུས་ཞབས་བྱེད་དགོས་རེད། འདི་འདྲའི་ལབ་ཡོད་དུས་རང་བཞིན་གྱིས་ཁོས་ཀྱི་རྒན་པའི་མདུན་ལ་ཅིག་སོ་སོའི་གི་བསམ་བློ། སོ་སོས་ག་རེ་བསམ་གྱི་འདུག་ཅིག་བསམ་བློ་སྤུངས་ཡ་གི་ཁོའི་ནུས་པ་དེ་ཁོ་རང་བརླག་འགྲོ་གི་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ང་ཚོས་ཀྱི་ག་དུས་ཡིན་ནའི་ཅིག་སྤུ་གུ་ལ་ད་སོ་སོའི་སྤུ་གུ་དང་སློབ་གྲྭ་ལ་ཡིན་ནའི་སློབ་ཕྲུག་དང་འདི་འདྲའི་ལ་ཨ་ནི་ཅིག་ཡ་རབས་བཟང་སྤྱོད་སྒང་ལ་ཅིག་གོ་རྟོགས་སྤེལ་བའི་སྐབས་སུ་ག་དུས་ཡིན་ནའི་ཅིག་སྐྱོན་ཆ་དང་ཨ་ནི་ཅིག་བཟང་ངའི་ཆ་གཉིས་ཀའི་ཐོག་ནས་ཅིག་གོ་རྟོགས་སྤེལ་ཐུབ་ཡ་དེ་ངས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡ་པོསྟ་ཏཱ་ལའི་བླ་མ་ལབ་ཡ་ཅིག་ཡོད་ར། དེའི་སྒང་ལ་ཡ་ང་ཚོས་ཀྱི་བསམ་བློ་བཏང་ཡ་དེ་ད་ལྟ་བགྲོ་གླེང་བྱས་ཡིན་ན་རེད། ཅིག་དེའི་སྒང་ལ་ཡ་ད་གྲ་སྒྲིག་བྱས་ཡིན་ན་རེད། དེ་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ད་ཡིན་ན་རེད། གཞུང་ནང་ལ་ཡིན་པ་ཡིན་ན་རེད། དེ་དཔེ་ད་རྦད་རྦད་དམའ་བོ་ལ་ལྷག་བསྡད་ཀྱི་རུ་ཅིག་ད་ལྟ་གནས་སྟངས་ཆགས་ཡོད་ར། ད་དེའི་ཐོག་ལ་ཡ་ང་རང་གི་གྲ་སྒྲིག་བྱེད་དགོས་ཡ་ང་རང་གི་ཐོག་ནས་སྒེར་གྱི་ཐོག་ནས་བཤད་པ་ཡིན་ན། གཙོ་བོ་དེ་ག་རེ་འདྲ་བོ་ཆགས་བསྡད་ཤག་ལབ་ན། ཅིག་བོད་པའི་གི་ནང་ལོགས་ལ་མི་མང་དང་གཞུང་གི་དཀྱིལ་མ་ལ་འབྲེལ་བ་ཡོད་ར། ཡིད་ཆེས་ཊ་རན་སི་པེ་རེན་སི་ལབ་ཡ་ཡོད་ར། དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ད་པོསྟ་ཏཱ་ལའི་བླ་མ་ང་ཚོ་གི་ད་བསམ་བློ་ཅིག་བཏང་བ་ཡིན་པ་ཡིན་ན། ཅིག་མི་མང་དང་གཞུང་གི་དཀྱིལ་མ་ལ་ཡིད་ཆེས་དང་མི་མང་གི་གཞུང་ལ་ཡིད་ཆེས་དང་འོ་དེ་བརླག་རེད་བསམ་གྱི་འདུག་ད་མི་མང་དང་གཞུང་གི་དཀྱིལ་མ་ལ་ཡ་འབྲེལ་བ་དེ་བརླག་བྱས་ཁ་གཏོར་རེས་ཅིག་ཡོད་ར། འདི་གང་ལྟར་རྒྱ་མིས་ཀྱི་ལག་ཆ་གཙོ་བོ་ཅིག་ཡུས་བཏང་གི་འདུག་ར། ད་འོ་འདི་མེད་པ་ཆགས་པ་ཡིན་ན་ད་འདི་ང་རང་གི་ཤུགས་རྒྱག་ས་གཙོ་བོ་འདི་གཞུང་གི་ཨིན་སི་ཊི་ཊུ་ཤན། ད་ང་ཚོ་ཇུ་ཌི་ཤི་རི་ཡིན་པ་ཡིན་ན་རེད། ཨེག་ཛི་ཀུ་ཊིབ་ཡིན་པ་ཡིན་ན་རེད། ལེ་ཇི་སི་ལེ་ཅར་ཡིན་པ་ཡིན་ན་དེ་ཚོ་ཡོད་ད་ལྟ་ནས་ཡོད་ཤུགས་ཆེན་པོ་བཟོ་ཡ་ཅིག་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་ཞོར་ལ་ཡ་ཨ་ནི་ཅིག་ང་རང་གི་ད་ད་ལྟ་རྒྱ་གར་ནང་ལ་ཡ་ད་ང་ཚོ་ཡིན་ན་IAS ཊེ་ནིང་ལབ་ནས་ད་ལྟ་ལ་བ་སི་ནང་ལ་ཅིག་དེ་འདྲའི་ཡོད་རེད་ཡོ། ད་དེ་འདྲའི་གི་གྲ་སྒྲིག་བྱེད་མ་ཐུབ་པ་ང་ཚོས་ཀྱི་ད་གཞུང་གི་ངོས་ནས་བྱེད་མ་ཐུབ་པ་དེ་འདྲ་ངས་མ་རེད་བསམ་གི་འདུག་ར། ད་ད་ལྟའི་ང་རང་གི་གཞུང་ངོས་ནས་ཨིན་སི་ཊི་ཊུ་ཤན་དེ་འདྲས་ཅིག་བཙུགས་བྱས་འདི་ཁོང་ཚོ་ལ་ཡ་དམིགས་བསལ་གྱི་ད་ང་རང་གི་སློབ་སྦྱོང་མ་སི་ཊར་དང་དེ་འདྲས་ཐོན་ཚར་བའི་རྗེས་ལ་ཡ་ད་མ་འོངས་པ་ལ་ལི་ཌར་སྤུས་དག་པོ་ཅིག་སྟོན་ཡ་ལ་ཡ་ད་ད་ལྟ་ཁོང་ཚོས་རྒྱ་གར་དེ་ཚོ་ཡིན་ན་ང་ཚོ་ཡིན་ན་ཀ་ལེག་ཊར་འདྲ་བོ་དང་དེ་འདྲས་གཞུང་འཛིན་མཁན་སྤུས་དག་པོ་དེ་འདྲས་སྟོན་གྱི་ཡོད་ཙང་རྒྱ་གར་གྱི་ཨིན་སི་ཊི་ཊུ་ཤན་མང་པོ་ཅིག་ད་ད་ལྟ་ཇུ་ཌི་ཤི་རི་ཡིན་པ་ཡིན་ན་རེད། ལེ་ཇི་སི་ལེ་ཊར་ཨེག་ཛི་ཀུ་ཊིབ་དེ་ཚོ་ཅིག་ལས་ཀ་རན་ཡག་པོ་བྱེད་ཐུབ་ཡ་དེ་དེ་འདྲས་ཀྱི་རྒྱུ་རྐྱེན་ལ་བརྟེན་ཆགས་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་དེ་འདྲས་ཀྱི་ད་ཅིག་ཨིན་སི་ཊི་ཊུ་ཤན་དང་ཅིག་ང་ཚོ་བོད་གཞུང་ལས་བྱེད་ཡིན་པ་ཡིན་ན་ལས་ཅིག་ཡིག་ཚད་ཟླ་བ་གཉིས་གསུམ་ཅིག་པི་རི་པེར་བྱས། ཨ་ནི་འདི་ཡིག་ཚད་དེ་བཏང་བ་ཡིན་ན་སྒང་ལ་ཡ་ཚུད་བྱས་ད་ཕར་ལ་ཡ་ལོ་ནས་ད་ལས་ཀ་བྱེད་བསྡད་ཡ་ཅིག་ཡོད་ར། དེ་གི་རྣམ་པ་དེ་འགྲོ་བ་ཡིན་ན་ང་རང་གི་མ་འོངས་པ་ལ་ཡ་པོསྟ་ཏཱ་ལའི་བླ་མ་ཅིག་ང་རང་གོང་ས་མཆོག་གིས་འདི་བསམ་བློ་བཏང་བ་ཡིན་པ་ཡིན་ན། འདི་ང་རང་གི་ད་གྲ་སྒྲིག་དཔེ་སྤུས་དག་པོ་ཅིག་མ་རེད་བསམ་གྱི་འདུག་ར། དེ་བྱས་ཙང་ང་རང་གི་ཡ་འདི་འདྲའི་གི་ད་ཁ་ལོར་ད་གྲ་སྒྲིག་བྱེད་དགོས་དེ་ཨིན་སི་ཊི་ཊུ་ཤན་དེ་འདྲས་ཅིག་བཙུགས་དགོས་དེ་ང་རང་གི་ཐོག་ནས་ཨིན་སི་ཊི་ཊུ་ཤན་ད་ཁ་ལོར་ཊེ་ནིང་བྱས་དེ་འདྲས་ཅིག་བཙུགས་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། གལ་སྲིད་ང་ཚོ་ད་ང་ཚོ་རྒྱལ་ཁབ་ལ་གཞི་བཞག་ན་གལ་སྲིད་ང་ཚོ་ད་ཕ་ལྟ་བུ་འདི་མེད་པ་ཆགས་པ་ཡིན་ན་ང་ཚོ་ལ་ད་གནོད་ག་རེ་ཡོང་གི། ང་ཚོ་ལ་ད་མ་འོངས་པ་ལ་ཁ་ལོ་རེད། ང་ཚོ་ལ་ག་འདྲ་རུ་བྱུང་སྲིད་ལ། ད་ང་ཚོ་རྒྱལ་རབས་ཀྱི་གཞི་བཞག་ན་སྔོན་མ་ང་ཚོ་ད་རྒྱལ་པོ་ཐ་མ་ཐ་མ་གླང་དར་མ་མེད་པ་ཆགས་པ་དུས་ཚོད་སྐབས་སུ་ང་ཚོ་བོད་དེ་ཁ་ཤས་ན་ཁ་འཐོར་འགྲོ་རེད། དེ་འདྲའི་རོ་ཅིག་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་ང་རང་རོ་ཅིག་གཞི་བཞག་པ་ཡིན་ན། ད་འདི་མ་ཡོང་ལ་འདི་དེ་འདྲའི་ཅིག་ཁ་འཐོར་མ་འགྲོ་བ་དང་མ་འོངས་པ་ད་བོད་པ་ལ་གནས་ཡ་ཅིག་གི་ཆེད་དུ་ང་ཚོ་གྲ་སྒྲིག་ག་འདྲའི་རོ་ཅིག་བྱེད་དགོས་རེད་བསམ་གྱི་འདུག་ལབ་ན། ད་ད་ལྟ་ང་ཚོ་ང་རང་ཚོ་གི་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གི་ད་ཕ་དྲིན་ཆེན་དེ་གི་ང་ཚོ་ད་ད་ལྟ་ང་ཚོ་ལ་ཁ་ལོ་ལོའི་མ་འོངས་པའི་གི་ ང་ཚོའི་སྤྱི་བཏང་གི་མ་འོངས་པ་ལ་དེ་ང་ཚོ་གི་ད་ལྟ་ལ་གནས་སྟངས་ལ་གཞི་བཞག་ནས་ཀྱི་ད་ལྟ་གི་ཁ་ཤས་ད་ང་ཚོའི་དཔལ་འབྱོར་ཅིག་གི་ཐོག་ནས་ངས་ཀྱི་ཨེག་ཛམ་པལ་ཅིག་བཞག་ན། ད་ལྟ་ད་འདི་ག་ལ་མ་འོངས་པ་ང་ཚོ་ནད་པ་ཅིག་ཆགས་ན་ང་ཚོ་ཧེལ་ཐི་ཨིན་ཤུ་རེན་སི་ཟེར་གི་འདུག་མ་འོངས་པ་ད་ལྟ་ད་ནད་པ་མ་རེད། ད་མ་འོངས་པ་ནད་པ་ཆགས་ན་དེ་ལ་འགྲོ་སོང་བཏང་གི་ཡིན་འགྲོ། དེ་འདྲའི་འགྲོ་གི་ལྟ་བུ་ལ་གཞི་བཞག་ནས་ད་མ་འོངས་པ་ང་ཚོ་གི་བོད་པ་དེ་ཚོ་གི་གལ་སྲིད་ང་མེད་པ་ཆགས་པ་ཡིན་ན་ང་རང་མ་འོངས་པའི་བོད་པ་གི་གནས་ཀྱི་ཆེད་དུ་ལམ་ལུགས་སྲོལ་ཅིག་དམངས་གཙོ་ཅིག་དམངས་གཙོ་གི་ལམ་ལུགས་ལ་འགྲོ་ན་ཡག་པོ་འདུག་བསམ་ནས་ནི་དམངས་གཙོ་གི་ལམ་ལུགས་སྲོལ་དེ་གནང་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོའི་གི་ཡིད་ཆེས་བྱེད་དགོས་རེད། ཁོང་ག་ལབ་ན་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ནི་ཡང་ང་ཚོ་གི་ཡིད་ཆེས་བྱེད་དགོས་རེད་ལ་ངོས་འཛིན་ཡང་བྱེད་དགོས་རེད། ད་དེ་འདྲའི་ཐོག་ནས་ཀྱི་མ་འོངས་པ་ད་བོད་པ་ཅིག་གནས་ཀྱི་དེ་ད་གཙོ་བོ་དེ་ག་རེ་བྱེད་ཀྱི་ལབ་ན། ད་ང་ཚོ་ད་ལྟ་དམངས་གཙོ་གི་ལམ་དང་ལུགས་སྲོལ་འགྲོ་སྡོད་དེ། ཨ་ནི་དམངས་གཙོ་ནང་ལོགས་ལ་ང་ཚོ་ད་ང་ཚོ་three pillar ཡོད་ར། འོ་འདི་ཚོ་གསུམ་ལ་ང་ཚོ་ཡིད་ཆེས་བརྟན་པོ་བྱས་དང་། ཨ་ནི་བཀའ་ཤག་རོ་ཅིག་ང་ཚོ་སྒང་ལ་ཡིན་ན་ད་བཀའ་ཤག་ང་ཚོ་ད་མཐོ་ཤོས་མ་འོངས་པ་ལ་བཀའ་ཤག་ཆགས་དུས་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་ཕྱི་གསལ་ནང་གསལ། ཕྱི་གསལ་ནང་གསལ་ཆེ་བ་ཡིན་ན་མི་མང་གི་འདི་ལ་ག་ལོ་རེད་ཡིད་ཆེས་མང་ང་སླེབས་ཀྱི་རེད། མི་མང་གི་ཡིད་ཆེས་སླེབས་ན་ཨ་ནི་ང་ཚོ་གི་དེ་འདྲའི་བྱས་ནས་ང་ཚོ་ནི་ད་མ་འོངས་པ་གྲ་སྒྲིག་དེ་འདྲའི་རོ་ཅིག་བྱེད་དགོས་རེད་བསམ་གི།